Okay, let's start. ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་པར་ཕེབས་པ་དེ་ཉིད་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་ནང་ལྷན་རྒྱས་ང་ཚོ་eight phrasal verbs ལྟ་གི་ཡིན། ད་phrasal verb ག་རེ་རེད་བསམ་གྱི་ཡོད་པ་ཡིན་ན། བོད་སྐད་ནང་ང་ཚོ་ཁ་ཐུག་ཞུས་པ་ཡིན་ན་གཏམ་དཔེ་ལབ་དེ་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་ཨིན་ཇི་ནང་ལ་ང་ཚོ་ག་འདྲ་འགྲེལ་བཤད་རྒྱག་གི་ལབ་པ་ཡིན་ན། Phrasal verb ཟེར་དུས་ཙམ་པ་ང་ཚོ་སྔོན་ལ་verb ཅིག་དགོས་ཡོད་རེད། བྱ་ཚིག་ཅིག་དགོས་ཡོད་རེད། དེ་གི་མཐའ་མ་ལ་preposition ཅིག་བཞག་ཡོད་རེད་བ། དེ་གའི་གཉིས་བསྡོམས་པ་ཡིན་ན་ང་ཚོ་phrasal verb ཆགས་ཀྱི་རེད། དཔེར་ན་ཆ་བཞག་ན། Come ལབ་ན་བྱ་ཚིག་རེད་ར། By ལབ་ན་preposition ཆགས་ཀྱི་རེད། Put ལབ་ན་བྱ་ཚིག་ར། On ལབ་ན་preposition ཆགས་ཀྱི་རེད། ད་དེ་འདྲའི་come, by, put, on ལབ་དུས་ཙམ་པ་ང་ཚོ་phrasal verb ཆགས་བསྡད་ཡོད་ར། ལགས་སོ། ད་དེ་འདྲའི་འདྲ་བོ་ཅིག་ལ་ང་ཚོ་phrasal verb ཟེར་གྱི་ཡོད་རེད་ལབ་ར། ད་phrasal verb བེད་སྤྱོད་ག་འདྲ་བྱེད་ཀྱི་རེད་ལབ་པ་ཡིན་ན། ནམ་རྒྱུན་ནས་ང་ཚོ་ཨིན་ཇི་སྐད་རྒྱབ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། ཅིག་བྱ་ཚིག་ཚང་མ་ཁ་ལག་བཟོས་པ་ལ་ང་ཚོ་གིས་ག་ལབ་ཀྱི་རེད། Cook ལབ་ཀྱི་རེད་ར། ཡིན་ན་ཡང་cook ཁ་ཐུག་མ་ལབ་པ་བྱས་make ལབ་ནས་བེད་སྤྱོད་བྱེད་ཀྱི་འདུག་ད་དེ་འདྲའི་སྐད་ཆ་ནམ་རྒྱུན་ཁ་བདེ་བོ་བྱས་ནས་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། དེ་འདྲའི་བཤད་ཡ་ཆེད་དུ་བྱ་ཚིག་གཙོ་བོ་ངོ་མ་དེ་རང་མ་ལབ་ནས་མང་ཆེ་བ་ཅིག་phrasal verb བརྒྱུད་ནས་བེད་སྤྱོད་བྱེད་ཀྱི་རེད། དེ་འདྲ་སོང་ཙང་phrasal verb གང་མང་མང་ཤེས་དགོས་ཡ་གལ་ཆེན་པོ་ཆགས་ཀྱི་རེད། འདི་སྔོན་ལ་ང་ཚོའི་channel ཐོག་ལ་ངེད་ཀྱི་phrasal verb གི་བརྙན་ཐུང་དང་པོ་དེ་བཏང་ཡོད་རེད། དེ་བརྙན་ཐུང་དེ་འདྲ་ཞིག་ཡོད་རེད། ངེད་ཀྱི་i card ལ་link བཞག་ཡ་བྱས། ད་ད་རིང་ང་ཚོ་གི་phrasal verb གི་བརྙན་ཐུང་གཉིས་པ་དེ་བཏང་གི་ཡིན། གལ་སྲིད་ལྷན་རྒྱས་ཚོ་གིས་ད་འདི་སྔོན་ལ་ངེད་ཀྱི་བྱ་ཚིག་དང་preposition མང་པོ་ཞིག་ལབ་རེད་བ། དེ་གས་ག་རེ་རེད་དགོངས་པ་ཡིན་ན། ང་ཚོ་གི་འདི་གའི་བརྙན་ཐུང་ཚང་མ་parts of speech གི་series ལེ་ཚན་འདི་ནང་ལ་ཡོད་རེད། I card གི་link ནང་ལ་ངེད་ཀྱི་i card ནང་ལ་ངེད་ཀྱི་link དེ་བཞག་ཡོད་ར། ལགས་སོ། ཨ་ནི་ད་འདུག་སེ་བྱས་ནས་ང་ཚོ་ད་རིང་གི་བརྙན་ཐུང་འགོ་བཙུགས་ཀྱི་ཡིན། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་channel ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་གཉིས་བཏང་གི་ཡོད་རེད། གཟའ་ཟླ་བ་དང་ཕུར་བུ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་སླེབས་ཀྱི་ཡོད་རེད། གལ་སྲིད་ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན། ཡིན་གཅིག་ང་ཚོའི་channel ཐོག་ལ་subscribe གནང་རོགས་གནང་ཞུ་ཡ་ར། ལགས་སོ། ད་འགོ་བཙུགས་གོ། ལགས་སོ། ལྷན་རྒྱས། Phrasal verb དང་པོ་དེ་ང་ཚོ་come up with ལབ་དེ་ལྟ་གི་ཡིན། ད་come up with ལབ་དུས་ཙམ་པ་ལྷན་རྒྱས་ཚོ་གིས་come up with ལབ་ནས་ཚིག་གསུམ་འདུག་ལབ་ཡ་ཅིག་ཡོད་རེད་བ། མཚམས་མཚམས་ང་ཚོ་phrasal verb ལབ་དེ་ཚིག་གཉིས་རང་གིས་གྲུབ་བཞག་རྒྱུ་འདྲ་བོ་ཞིག་ཡོད་མ་རེད། ཚིག་གསུམ་གྱིས་གྲུབ་པའི་འདྲ་བོ་ཅིག་ཡོད་རེད་བ། ད་come up with ལབ་དུས་ཙམ་པ་ག་རེ་ལབ་ཀྱི་ཡོད་རེད་ལབ་པ་འདྲ་བྱས་ན། If someone comes up with an idea or a plan, we would say that person came up with that plan ར། གལ་སྲིད་མི་གཅིག་གིས་ད་ང་ཚོ་རོགས་པ་ནང་ལོགས་ནས་མི་གཅིག་གིས་ད་རིང་གི་འཆར་གཞི་བཏིང་རྒྱུ་འདྲ་བོ་ཞིག་དང་འདི་འདི་རེད་ལབ་གསར་པ་བཟོ་རྒྱུ་འདྲ་བོ་ཅིག་ཡོད་པ་ཡིན་ན། ང་ཚོ་གིས་མི་དེ་གིས་he came up with ལབ་ནས་འདུག་སེ་བྱས་ནས་བེད་སྤྱོད་བྱེད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན། She came up with a great idea to use vegetable scraps ར། ད་she came up with great idea to use vegetable scraps ལབ་དུས་ཙམ་པ་མོས་ཀྱིས་ད་ང་ཚོ་ཚལ་ཅིག་བེད་སྤྱོད་མེད་རྒྱུ་ཅིག་ཡོད་རེད་བ། དེ་གའི་vegetable scrap ཚལ་བེད་སྤྱོད་མེད་རྒྱུ་དེ་ཚོ་ག་འདྲ་བྱས་ནས་འགོ་ནས་རང་འཇགས་བེད་སྤྱོད་བྱེད་དགོས་ཡོད་རེད་ལབ་ཆོག་ར། འདི་གི་ཐོག་ལ་idea རིག་པ་དཔེ་ཡག་པོ་ཅིག་འཁྱེར་ནས་སླེབས་སོང་ལབ་ཆོག་ར། འདི་ང་ཚོ་ག་རེ་ཆགས་ཀྱི་ཡོད་ལབ་ན་phrasal verb དང་པོ་come up with ལབ་དེ། ལགས་སོ། ལྷན་རྒྱས། Phrasal verb གཉིས་པ་དེ་ལ་ང་ཚོ་break out ལབ་དེ་ལྟ་གི་ཡིན། ད་break out ལབ་དེ་ལ་ང་ཚོ་གོ་བ་གཉིས་ཡོད་ར། གཉིས་ཀ་ག་རེ་ཡིན་པ་ང་ཚོ་ཞིག་ལྟ་བ་ར། དང་པོ་དེ་ག་རེ་ལབ་ན། To refer to something that starts suddenly. ཧོབ་ཏེ་མེད་ལ་ཅིག་བྱུང་ཡ་ཅིག་ཡོད་ར། དེ་དུས་ང་ཚོ་གིས་break out ལབ་ནས་བེད་སྤྱོད་བྱེད་ཆོག་ར། དཔེར་ན་ཆ་བཞག་པ་ཡིན་ན་བརྗོད་པ་ཞིག་ནང་ཕར་ག་འདྲ་ལབ་ཡོད་ལབ་ན། Fighting has broken out all over the city ར། གྲོང་ཁྱེར་ད་རྒྱལ་ས་གང་ས་ལ་རྒྱལ་ས་ནང་ལོགས་ཚང་མ་ལ་ག་རེ་བྱས་ཤག་ད་དམག་འཁྲུག་ཡིན་ནའི་རེད། འཛིང་ཡ་དེ་རྦད་ཁྱབ་ཤག་ལབ་ཡ་ཅིག་ཡོད་ར། དེ་འདྲ་འདྲ་བོ་ཅིག་བྱས། གཉིས་པ་དེ་ང་ཚོ་ག་དུས་བེད་སྤྱོད་བྱེད་ཀྱི་ལབ་ན། To escape. བྲོས་ཡ་ཅིག་ཡོད་ར། བྲོས་ཡ་དེ་ལ་ཡང་break out ལབ་ནས་ལབ་ཡོད་ར། དཔེར་ན་ཆ་བཞག་པ་ཡིན་ན། They broke out of the prison and fled the country. Right, they broke out of the prison and broke, sorry, they broke out of the prison and fled the country ལབ་དུས་ཁོ་ཚོས་བཙོན་ཁང་ནས་མར་ཐོན་ནས་ཅིག་རྒྱལ་ཁབ་ནས་མར་ཐོན་ནས་ཕྱི་ལོགས་ལ་ཐོན་ནས་ཕྱིན་སོང་ལབ་ཡ་ཅིག་ཡོད་ར། དེ་དུས་ང་ཚོ་ག་རེ་བེད་སྤྱོད་བྱེད་ཆོག་རེད། Break out. ལགས་སོ། ལྷན་རྒྱས། Phrasal verb གསུམ་པ་དེ་ལ་ང་ཚོ་give up ལབ་དེ་ལྟ་གི་ཡིན། ད་give up ལ་ཡང་ང་ཚོ་གོ་བ་གཉིས་ཡོད་རེད་བ། དང་པོ་དེ་ག་རེ་ལབ་ན། To admit defeat or surrender. སོ་སོ་ཕམ་ཁ་ཅིག་ཡོད་ར། ཕམ་རྒྱུ་དེ་སོ་སོ་གི་ད་ངོས་ལེན་བྱེད། ང་ཤོར་སོང་ལབ་ཡ་ཅིག་ཡོད་ར། དེ་དུས་ཡང་ང་ཚོ་give up ལབ་ནས་བེད་སྤྱོད་བྱེད་ཀྱི་རེད། གཉིས་པ་དེ་ང་ཚོ་གི་to stop trying ཅིག་ཐབས་ཤེས་བྱེད་ཡ་མཚམས་བཅད་ཡ་ཅིག་ཡོད་ར། དེ་གཉིས་ཀ་ལ་ང་ཚོ་give up ལབ་ནས་བེད་སྤྱོད་བྱེད་ཀྱི་རེད་ར། བརྗོད་པ་ཞིག་ནང་ངས་དཔེ་བརྗོད་ཕར་དུ་བཤད་པ་ཡིན་ན། After 10 minutes trying to get the answer, I gave up. ར། After 10 minutes trying to get the answer, I gave up ལབ་དུས་སྐར་མ་10་ཅིག་ངེད་ཀྱི་ལན་དེ་རག་ཡ་གི་ཐབས་ཤེས་བྱས་ཏེ་ནི་རྗེས་ལ་ངས་ག་རེ་བྱས། I gave up. ད་ངས་ཅིག་answer རག་ས་མ་རེད་ལབ་ནས་ལན་རག་ས་མ་རེད་ལབ་ནས་གཡུག་བཞག་ཡིན། I gave up ར། ད་ཕམ་ཁ་ངོས་ལེན་བྱས་ཡིན་ལབ་ཡ་ཅིག་ཡོད་ར། དེ་དུས་ང་ཚོ་give up ལབ་ནས་བེད་སྤྱོད་བྱེད་ཀྱི་རེད། ལགས་སོ། ལྷན་རྒྱས། Phrasal verb བཞི་པ་དེ་ལ་ང་ཚོ་hang out ལབ་དེ་ལྟ་གི་ཡིན། ད་hang out ལབ་དུས་ག་ལབ་དགོས་རེད་ལབ་ན། To spend a lot of time at a place or with someone. མི་གཅིག་ཡང་ན་ས་ཆ་གཅིག་ལ་ག་རེ་དུས་ཚོད་དཔེ་མང་པོ་སྐྱེལ་ཡ་ཅིག་ཡོད་ར། དེ་དུས་ང་ཚོ་hang out ལབ་ནས་བེད་སྤྱོད་བྱེད་ཀྱི་ཡོད་ར། བརྗོད་པ་ཞིག་ནང་ཕར་དུ་བེད་སྤྱོད་བྱེད་པ་ཡིན་ན། We spent the whole day hanging out by the pool. ར། ང་ཚོས་ཀྱི་ཉི་མ་ད་རིང་ཉི་མ་གང་ཚ་ག་རེ་pool ཆུ་རྐྱལ་ས་ཡོད་ར། འདི་གི་ཟུར་ལ་ཅིག་ཉི་མ་སྐྱེལ་ནས་བསྡད་ཡིན་ལབ་ཡ་ཅིག་ཡོད་ར། ད་ང་ཚོས་ཀྱི་འདི་ནང་ལ་བྱ་ ཚིག་ངོ་མ་དེ་ཚོ་གཙོ་བོ་དེ་ཚོ་ཡང་ཅིག་དངོས་སུ་དེ་འོ་མ་ཁྲིད་ནས་hang out ལབ་ནས་བེད་སྤྱོད་བྱས་པ་ཡིན་ན་འཁྱམས་དེ་ཡིན་ལབ་བསྡད་དེ་ཡིན་ལབ་དེ་གོ་བ་ཞིག་སླེབས་འདུག་ར། དེ་དུས་ང་ཚོ་གི་phrasal verb གལ་ཆེན་པོ་ཡིན་པ་འདུག་སེ་ཆགས་ཀྱི་ཡོད་རེད། ལགས་སོ་ལྷན་རྒྱས། phrasal verb ལྔ་པ་དེ་ལ་ང་ཚོ་run out ལབ་དེ་ལྟ་གི་ཡིན་ད་ར། ད་run out ཟེར་དུས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། To finish or sell all of something so that there is none left. ཅིག་ཅ་ལག་ཅིག་ཡོད་པ་ཡིན་ན་འདི་ཚང་མ་བཙོང་བྱས། ད་གལ་སྲིད་ང་ལ་དེབ་འདི་ཡོད་པ་ཡིན་ན་དེབ་འདི་ཆ་ཚང་བཙོང་ཡ་འདྲ་བོ་ཅིག་བྱས། ཡང་ན་ཅིག་ཅ་ལག་སོ་སོ་ག་རེ་ཡོད་པ་ཡིན་ན་འདི་རྫོགས་བཏང་ཡ་ཅིག་ཡོད་ར། དེ་དུས་ང་ཚོ་run out ལབ་ནས་བེད་སྤྱོད་བྱེད་ཀྱི་ཡོད་རེད་ར། དཔེར་ན་ཆ་བཞག་པ་ཡིན་ན་ངེད་ཀྱི་བརྗོད་པ་ཞིག་ནང་ཕར་ལབ་པ་ཡིན་ན། I have run out of milk, ideas and patience ར། ང་ད་འོ་མ་བྱས། ཅིག་idea རིག་པ་བྱས། ཨ་ནི་བཟོད་སྒོམ་ཚང་མ་རྫོགས་སོང་ལབ་ཅིག་ཡོད་ར། དེ་དུས་ང་ཚོ་run out ལབ་ནས་བེད་སྤྱོད་བྱེད་ཀྱི་རེད། ལགས་སོ་ལྷན་རྒྱས། phrasal verb དྲུག་པ་དེ་ལ་ང་ཚོ་screw up ལབ་དེ་ལྟ་གི་ཡིན་ད། Screw up ཟེར་དུས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། A situation in which you do something so badly or make a big mistake ར། ཅིག་གནས་སྟངས་ཅིག་ཡིན་ནའི་རེད། ཅིག་རྐྱེན་གཅིག་གི་སྒང་ནས་ཁྱེད་རང་གིས་ལས་ཀ་ཅིག་དཔེ་སྡུག་ཅག་བྱས་ཡ་དང་ནོར་འཁྲུལ་དཔེ་ཆེན་པོ་བྱས་ཡ་ཅིག་ཡོད་རེད་བ། དེ་དུས་ང་ཚོ་screw up ལབ་ནས་བེད་སྤྱོད་བྱེད་ཀྱི་རེད་ད། བརྗོད་པ་ཞིག་ནང་དུ་ཕར་བཞག་ནས་ཁྲིད་ལབ་པ་ར་ཅིག་ཡིན་ན་ག་འདྲ་ལབ་ཆོག་གི་རེད་ཞུས་པ་ཡིན་ན། He made so many mistakes that screwed up his entire life. ར། ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ཁོས་ཀྱིས་དེ་ནོར་འཁྲུལ་དཔེ་མང་པོ་བྱས་སོང་ལབ་ཡོད་ར། ནོར་འཁྲུལ་དེ་ཚོ་གི་བརྒྱུད་ནས་ཁོས་ཀྱིས་མི་ཚེ་གང་ཚང་འཕྲོ་བརླག་བཏང་བཞག་སོང་ལབ་ཅིག་ཡོད་ར། དེ་དུས་ང་ཚོ་screw up ལབ་ནས་བེད་སྤྱོད་བྱེད་ཀྱི་རེད། ལགས་སོ་ལྷན་རྒྱས། phrasal verb བདུན་པ་དེ་ལ་ང་ཚོ་look up ལབ་དེ་ཟེར་གྱི་ཡིན་ད། Look up ལབ་དུས་ང་ཚོ་ག་དུས་བེད་སྤྱོད་བྱེད་ཀྱི་ཡོད་ཞུས་པ་ཡིན་ན། It is used when we want to know or search for some information. ང་ཚོ་གནས་ཚུལ་གཅིག་ཡང་ན་ཚིག་གི་དོན་དག་འདྲ་བོ་གཅིག་འཚོལ་དགོས་ཡོད་པ་ཡིན་ན་འཚོལ་བ་དེ་ལ་ང་ཚོ་look up ལབ་ནས་ལབ་ཀྱི་རེད་ལབ་ར། བརྗོད་པ་ཞིག་ནང་ངས་འདུག་སེ་ཕར་ལབ་པ་ར་ཅིག་ཡིན་ན། I think we should look up the meaning of this word in the dictionary. ང་ཚོས་ཚིག་འདི་གི་དོན་དག་ཅིག་dictionary ཚིག་མཛོད་ནང་ལ་ལྟ་དགོས་ཡོད་རེད་ངས་བསམ་གྱི་འདུག་ལབ་ཅིག་ཡོད་ར། འདི་ག་རེ་ལབ་ན་look up ལབ་དེ་གི་དཔེར་བརྗོད་འདྲ་བོ་ཅིག་བྱས། ལགས་སོ་ལྷན་རྒྱས། ད་དེ་རིང་གི་phrasal verb མཐའ་མ་བརྒྱད་པ་དེ་ལ་ངས་ལྷན་རྒྱས་ཚོ་ལ་settle down ལབ་དེ་བཤད་ཀྱི་ཡིན་ད། Settle down ལབ་phrasal verb དེ་གོ་བ་གསུམ་ཡོད་ར། དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། To become familiar with the place and feel happy and confident in it. ར། ས་ཆ་གཅིག་རྒྱུས་མེད་པ་ཡིན་ནའི་རེད། ས་ཆ་གཅིག་ལ་སོ་སོ་གི་ད་སེམས་པ་ཆགས་བདེ་བོ་ཆགས་ཡ་ཅིག་ཡོད་ར། དེ་འདྲའི་གཅིག་ལ་ང་ཚོ་གི་settle down ལབ་ནས་བེད་སྤྱོད་བྱེད་ཆོག་གི་རེད་ད། དཔེར་ན་ཆ་བཞག་པ་ཡིན་ན་ངས་བརྗོད་པ་ཞིག་ནང་དུ་ཕར་ལབ་པ་ཡིན་ན། She quickly settled down in her new school. མོས་ཀྱིས་མོ་རང་སློབ་གྲྭ་གསར་པ་དེ་ལ་ལམ་སང་ཅིག་ག་རེ་ཆགས་ཐུབ་ལབ་པ་རེད་ཅེ་ན། ཅིག་བདེ་བོ་ཆགས་སོང་། ད་མོ་འདི་ལ་འགྲིག་ཤག་ལབ་ཅིག་ཡོད་ར། མ་བདེ་བ་ཁེ་གོ་ཅིག་མི་འདུག་ལབ་ཅིག་ཡོད་ར། དེ་དུས་settle down ལབ་ནས་བྱས། ལགས་སོ་ལྷན་རྒྱས། གཉིས་པ་དེ་ང་ཚོ་ག་དུས་བེད་སྤྱོད་བྱེད་ཀྱི་ཡོད་ཞུས་པ་ཡིན་ན། To start living in a place where you intend to stay for a long time, usually with your partner. ར། ས་ཆ་གཅིག་ལ་ཅིག་རྒྱུན་རིང་པོ་བསྡད་ཡོད་པ་འདྲ་བོ་ཅིག་སོ་སོ་གི་དེ་འདྲའི་སེམས་པ་འཁྱེར་ཅིག་ཡོད་ར། དམིགས་བསལ་གྱི་ཅིག་སོ་སོ་གི་བཟའ་ཟླ་དགའ་རོགས་ལབ་དུས་ཙམ་པ་ག་ལ་ཡོད་ལབ་ན་ད་ཆང་ས་རྒྱག་ཡ་འདྲ་བོ་ཅིག་ལབ་ཀྱི་ཡོད་རེད་ར། བརྗོད་པ་ཞིག་ནང་དུ་ཕར་ལབ་པ་རེད་ཅེ་ན། Eventually I wanna settle down and have a family, but not yet. ར། ཅིག་རྗེས་ལ་ཕྱིས་སུ་ང་ཅིག་སོ་སོ་མ་ས་ཆ་ཅིག་ལ་བཟའ་ཟླ་དང་དགའ་རོགས་ག་རེ་ཡིན་ནའི་ཅིག་འདི་མཉམ་མ་བསྡད་ནང་མི་ཞིག་ཟིན་ངེས་ཐུག་འདུག་ཡིན་ནའི་ད་ལྟ་མི་འདུག་ལབ་ཅིག་ཡོད་ར། དེ་དུས་ང་ཚོ་settle down ལབ་ནས་བེད་སྤྱོད་བྱེད་པ་བྱས། གསུམ་པ་དེ་ང་ཚོ་ག་དུས་བེད་སྤྱོད་བྱེད་ཡོད་ཞུས་པ་ཡིན་ན། To become quieter. ར། ད་ཅིག་ཁུ་སིམ་བསྡད་ཅིག་ཡོད་ར། འཛིན་གྲྭ་ནང་ལ་ཡིན་པ་ཡིན་ན་ང་ཚོ་འདི་མང་པོ་བེད་སྤྱོད་བྱེད་ཡོད་ར། Okay, everybody settle down. ལབ་དུས་ཙམ་པ་ལ་ཚང་མ་ད་ཁ་ཁུ་སིམ་པོ་བཞུགས་རོགས་བྱེད། མ་སོ་སོ་བསྡད་ས་ལ་བདེ་བོ་བྱས་བསྡད་རོགས་བྱེད་ལབ་ཅིག་ཡོད་ར། འདི་གསུམ་འདི་ང་ཚོས་settle down ལབ་དེ་གོ་བ་བྱས། ལགས་སོ་ལྷན་རྒྱས། ཨ་ནི་དེ་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ལྷན་རྒྱས་ཚོ་ལ་དེ་རིང་གི་phrasal verb བརྒྱད་ཀ་ཅིག་ཕན་ཐོགས་པོ་བྱུང་ཡོད་ཀྱི་རེ་བ་བྱེད་ཀྱི་ཡོད། དེ་སྔོན་ལ་ང་ཚོ་གི་channel ཐོག་ལ་ངས་phrasal verb དང་idiom བཏང་རྒྱུ་དེ་གའི་བདེ་བ་ལ་བཞག་གོ། དེ་བར་དུ་བརྙན་ཐུང་གཟིགས་བཞུགས་ཡོད་པ་ཡིན་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། མ་ཕེབས་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་subscribe གནང་རྒྱུ་ཡིན་པ་ཡིན་ན་ཡིན་གཅིག་subscribe གནང་ནས་ཕེབས་རོགས་གནང་། Subscribe གནང་ཚར་རྒྱུ་ཡིན་པ་བྱས། ང་ཚོ་མཉམ་དུ་ཐོག་མ་ནས་བཞུགས་རྒྱུ་ཡང་ན་ཕྱིས་སུ་དཀྱིལ་མ་ནས་སླེབས་རྒྱུ་ཡིན་པ་ཡིན་ན་ཚང་མ་ལོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། རྗེས་མ་བརྙན་ཐུང་ཞིག་དང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡག་གི་རེ་བ་བྱེད་ཀྱི་ཡོད།